བདེ་ལེགས་རྣམ་པ་ཚོ། ང་བདེ་རུ་འོད་ཟེར་ཡིན། ཞོགས་པ་བདེ་ལེགས། ཨ་ནི་ད་ང་ད་ལྟ་ག་ཅི་ཡོད་ལབ་ན་ཡ། དུག་ལོག་འདི་ཚང་མ་ཡ་ད་རིང་བཏང་བཞག་ཡིན་མ། ཨ་ནི་མ་གཞིས་ཆགས་ལ་ཡ་ད་མི་དགོས་ཡ་ཅིག་ལམ་ཁ་ལ་མི་དགོས་ཡ་དུག་ལོག་བརྗོད་ར། འོ་དེ་གའི་ཚང་མ་མ་ཧོ་སེལ་ནང་གི་ཁ་བྱང་ལ་མ་བཏང་བཞག་ཡིན། ཨ་ནི་མ་འགྲོ་དུས་སྐབས་སུ་ཡ་དུག་ལོག་ཏོག་ཙམ་ཅིག་ཉུང་ཉུང་ཡོད་ན་ལས་སླ་པོ་ཆགས་ཀྱི་ར་ཡ་བ་དེ། ཨ་ནི་ཁ་སང་ཡ་ཡ། ཁ་སང་དགོང་དག་བསྟན་ཆོས་ཡང་འདི་བྱས་ས་ག་ས་ཆུ་ཚོད་6་པ་ལ་གཉིད་ཁུག་ས་གོ་སྤེན་པ་ཕྱི་ལོགས་འགྲོ་དུས་སྐབས་སུ་ལ་ཡ། དེ་དགོང་དག་དེ་ལ་ཆུ་ཚོད་8་པ་ལ་གཉིད་སད། ཆུ་ཚོད་2་ཉལ་ནས་གཉིད་སད་ས་རོ། ཨ་མ་དེ་ནས་ཁ་ལག་ཞིག་སྤྲད་པ། ཁ་ལག་དེ་ཟ་རྒྱག་ཟེར་ཡ། དང་པོ་མེད་མེད་ལ་སུ་ཁ་ན་ཨུ་ཚུགས་རྒྱག་གཅིག་བླུགས་ཡིན་པ། ཁོ་དེ་གྲོད་ཁོག་ལྟོགས་བསྡད་ཡོད་ར། ཁ་ལག་ཟ་ས། དེ་ནས་སྤེན་པ་ཉལ་སོང་ར། དེ་ནས་ད་ཆུ་ཚོད་12་ཆགས་ཟིན། ང་ཆུ་ཚོད་དང་པོ་མ་ཟིན་བར་དུ་ཁོ་ཀྲུང་བསྡད་བསྡད་པ། ཨ་ནི་ཀྲུང་བསྡད་བསྡད་ར་ཡ། ཉལ་ཅེས་མི་འདུག་ཡ། ད་ང་ཉལ་ཐུབ་མ་སོང་ཇུ་ལ་ཡ། ཞག་ཞིག་མ་ག་ས་རེད་ཀྲུང་ཐུབ་མ་སོང་ཡ། ཁོ་ག་རེ་བྱེད་ནི་བྱེད་བཅུག་ཡིན་པ། ཆུ་ཚོད་3་པ་བར་དུ་ཉལ་མ་སོང་ཡ། ཨ་མ་ད་ག་རེ་བྱེད་ནི་བྱེད་བཅུག་གཅིག་བལྟས་འདུག་ར། རྒྱ་ཅོ་འདི་ག་འཛག་ནི་ཡོད་ཡ། ཊི་ཝི་ལ་ཨེ་ལེ་ལེ་ལག་པ་འཆང་དུ་ཤིན་ཚ་ལ། རྒྱ་ཅོ་འདི་ག་རྐང་པ་ཡ་ཚ། ད་གཞས་འདི་ཚང་མ་ཀློག་རོགས་ཡ། གཞས་ད་ར་ཡ། ཨ་ནི་ཡ། ཡོ་དེ་ཡ་ལངས་ནས་ཡ་མ་ཀོ་ཡིན་པ། ཡ་འདི་བྱས་ནས་གློག་ཚང་མ་བསད་ཡིན་ར། ནམ་རྒྱུན་དེ་གློག་འདི་ཌིམ་ལའིཊ་འདི་སྤར་སྐོར་ད་ར། ཌིམ་ལའིཊ་དེ་བསད་ཚང་མ་ནི་འདི་ནག་ཁུང་ནག་རྐྱང་བཟོས་ཁོ་ཡ་མ་ལངས་ཡ། འདི་ན་ཉལ་ས་ན་བཅུག་བཞག་ཡིན་པ། ད་ཉལ་རོགས་མ་བྱེད་ཕ། ནག་ཁུང་ནང་མཛུབ་གུ་རྒྱུ་སྐྲ་འཐེན་ཨམ་ཅོག་འཐེན་འདྲ་པར་ཨེ་འདྲ་འཐེན་ཨ་མ་ག་རེ་བྱེད་ན་བྱེད་བཅུག་ཡིན་པ། མཇུག་ལ་ཆུ་ཚོད་3་པ་ལ་མིག་ཅིག་ལྟ་ཡི་ར། ཤི་ནི་ཉལ་དེ་ཞིག་ཁར་ཁར་ལ་ནས་ཡ། ཨ་མ་ཁོ་ཚོས་ཁྱེད་ང་ད་ཡོད་མྱངས། འོ་དེ་ད་ར་ཞོགས་པ་ལངས་ཏེ་ཕྱི་དྲགས་ཟིན་རྗེས་སྤེན་པ་ད་ངས་ལངས་ཚར་འདུག་ད་ང་ཆུ་ཚོད་ཞོགས་ཇ་ཕྱི་པོ་རུ་ཤག་ད་ཆུ་ཚོད་10་པ་ཡོད་ཟེར་བ་ལ་ཚ་མ་ཟེར་ཡ་ཡ། ཨ་ནི་ང་དེ་ད་ང་མགྱོགས་པོ་མགྱོགས་པོ་ད་ལྟ་དེ་སྤྲང་ཀ་འགྲོ་ཡིན་པ་ཅ་ལག་ཚོ་བསྟན་ཆོས་ཡང་གི་དུག་ལོག་མི་དགོས་དང་ང་ད་དུག་ལོག་ཏིས་མི་དགོས་ཟེར་ཡ་ཏིས་ཡང་པོ་ཟེར། ང་ད་ཡི་དུག་ལོག་ཞེ་དྲག་མ་ཁྱེར་འདྲི་ཞིག་མོ་ཞིག་ན་ཡ། ད་འདི་ད་གྱོན་དགོས་ར་མ་སྟེ། ད་ད། ངས་དགོང་དག་ནའི་ཚུར་འདི་ད། གྱོན་ཁོ་ར་ར་མ་སི། བཏང་ཞིང་། གནམ་གཤིས་གྲང་མོ་ལ་ག་བ་མ་ གནམ་གཤིས་གྲང་ཆ་ནས་ཡ། གྱོན་ཁོ་ར་མ་སི། ངོ་ཤི་ད་ར་ཤོག་སྒམ་འདིར་ད་སྤེན་པ་དང་པོ་ཁྲོམ་ནས་ཤོག་སྒམ་འདི་ཁྱེར་རེད་ད་ར་ཡ། འདི་ན་བསྟན་ཆོས་ཡང་འཛུལ་ནས་ཡ་འཁྲབ་མ་འཁྲབ་བྱས་ནས་ཚང་མ་རེད་ས་ཞིག་ད། ཨ་ནི་མའི་བ་ནས་དེ་ཁ་ས། བ་ལ་ཚོང་མ་ཆུང་ཆུང་བྱོས་ཁོ་ལ་ངས་ཤོག་སྒམ་བྱོས་ན། ཁོ་ཞིག་ནི་སྤྲད་ད་ལ་ཡིན་པ། ཁོས་སྤྲད་སོང་འདི་སྤྲད་སོང་ཤོག་སྒམ་ཡག་པོ་ཞིག་སྤྲད་སོང་། འདི་ན་ཤོག་ཡ་རེད་ཤི་ད་ངས་ཕྱུ་པ་གཉིས་དེ་མ་བཏང་བཞག་ཡིན་པ། ད་ཕྱུ་པ་དགོས་མ་རེད། ཁ་སང་གཟའ་ལྷག་པ་ར་ང་ལྷག་དཀར་ལ་ཅིག་འགྲོ་ར་ན་སོང་སི་ར་ཡ། འགྲོ་ར་གི་རེད་བསམ་སི་ད། ཏག་ཏག་བ་ལ་ལྷག་དཀར་མི་འདུག་ང་ཚོ་ནང་ལ་བསྡད་བཞག་ཡིན། ལྷག་དཀར་དེ་ཕྱུ་པ་གཉིས་དེ་ཁྱེར་ཡོད་ར་གཉིས། བསྟན་ཆོས་ཡང་། གོར་འཛུལ་སྡོད་ད་ཁྱོད། འདི་བསྟན་ཆོས་ཡང་ནང་རེད། ཁྱོད་གཉིད་ཁུག་པ། ཆུང་ང་། གཉིད་ཁུག་སྤྲད་འོ་ལ། གཉིད་ཁུག་སྤྲད་འོ། ཡ་ད་ང་ཚོ་ཚར་སོང་། ངའི་ཅ་ལག་དེ་དང་། ཨ་ནི་ཤོག་སྒམ་ཡག་པོ་བྱེད་རོགས་ཟེར། འོ་དེ་ན་ཅ་ལག་དེ་གའི་ཚང་མ་ད་ད་ང་འགྲོ་ཡ་ཡིན། ད་བསྟན་ཆོས་ཡང་མ་ཡིག་ཤོར་སོང་ད་ཁོ་གོ་འགྲོ་མི་ཕྱི་ལོགས་འགྲོ་ཡ་ལུ་ན་ད་དེ། སྒོ་འགྲམ་སླེབས་སོང་ཤི། སྤེན་པ་ཤོག་ད་ཅ་ལག་དེ་ད་རིང་བཏང་ར་ན་འགྲིག་སོང་། ཁྱོད་སོ་ར་མ་གྱོན་པ་གོ་འགྲོ་གི། ད་པར་སལ་བཏང་ཚར་ཡིན། དཔེ་ཡག་པོ་བྱུང་སོང་ད། དུས་ཚོད་ཏག་ཏག་ལ། ཁ་ལག་གི་དུས་ཚོད་མ་སླེབས་གོང་ནས་ཡ་ང་ནི་ཡ་ཕྱི་དྲགས་བསམ་སོང་ད། ཕྱི་དྲགས་ན་ཡ་ཡ་སྒུག་ཡ་སང་ཉིན་ཤོག་ལ་ཅ་བསམ་གི་འདུག་ཡ། དུས་ཚོད་ཏག་ཏག་ལ། ཅ་ལག་དེ་ཚང་མ་བཏང་ཡ་རག་སོང་། ད་མ་ལོག་བསྡད་ཡོད་ཁྲོམ་ས་ནས། ཨ་ནི་ཚལ་ཅིག་ཉོས། ཨ་ནི་བསྟན་འཛིན་ཆོས་དབྱངས་དེ། བསྟན་འཛིན། རྙོག་རྩ་ར། ཉི་མ་སྐྱིད་པ་ལ་མ་ཉི་མ་ཡོད་སྐྱིད་པོ་དེ་ལ། ད་ཤོག་ད་འགྲོ། ཨ་ཕ་པགས་པ་ཤོག་ཤོག་ཨོ་ད་ཚུར་ནང་སླེབས་ཚར་ཡིན་པ། ད་ཁ་ལག་བཟོས་གྲ་སྒྲིག་བྱས་ཤིག་ད་གིན་ཁྲོམ་ལ་ཨ་ནི་ཅ་ལག་པར་སལ་བཏང་ག་འགྲོ་ར། ཨ་ནི་ཞོར་དེ་ལ་འདི་ཉོས་ཡིན་པ། བྱ་ཤ་ཀི་ལོ་ཕྱེད་ཀ་ཅིག་ཉོས་ཡིན། ཉིན་གུང་ད་ལྟ་འབྲས་དང་བྱ་ཤ་ཞིག་བཟོས་ཡིན་པ། ད་བསྟན་ཆོས་དབྱངས་དེ་ལ། ད་འདི་ཁོ་དགོས་འདོད་ཡོད་དུས་ཡ་ཁ་ཅིག་ན་ན། ཨ་ནི་ཁ་ས་སྤེན་པ་འགྲོ་སོང་ཡ། དེ་སྐྲ་གཏུབ་པ་འགྲོ། ཨ་ནི་རོ་དེ་བཟོས་སྡོད་ལྟ་འོ་ལ། ཆུ་ཚ་བོ་བཟོས་ས་རོ་ཇི་ཡ་འོ་དེ་བཟོས་སྡོད་ལྟ་འོ་ལ་ས། ཨ་ལ་ན་ཡ་སྤེན་པ་གི་དུག་ལོག་སྤྲོད་ཡ་ཁ་ཤས་ཤིག་འདུག་ཡ། འོ་དེ་བཀྲུས་འདུག་ད་ཆུ་གྲང་མོ་ད་ཡོད་གྲང་མོ་འདུག་ཡ། འོ་དེ་ཡིན་ན། རོ་དེ་བཟོས་ཡོད་ན་ཆུ་སི་འགྲོ་ཞིག་ནང་ལོགས་ལ་ཅིག་དུག་ལོག་ཆགས་བསྡད་ཡོད་ན་ཨ་ནི་འོ་དེ་བཟོས་ནས་ཁྱི་ལས་ཆུ་ཚ་བོ་བཟོས་ནས་གཟུགས་པོ་བཀྲུས་ཡ་ཡིན་པ། ཁ་ཆེ་ཁྱོད་དེ་ལྟོས་ནི། བ་ལས་རྒྱལ་ཡོད་ལ་ཡིན་པས། ཁྱོད་ཡང་ག་ཅི་ཡོད། ཡོད། གཞན་ག་ཅི་ཡོད། འདི་འདི་ལུ་ད། བག་ལེབ་ཀྱི་ཡོད། འདི་བེད་ཆ་ཡོད། ཨ་ནེ། ཨ་མ་འབྲས་དང་འདི་བཟོ་ལོ། འབྲས་དང་བྱ་ཤ་བཟོ། ཨ་ཆུ། ང་གིས་ད་རིང་ངའི་ཐོག་ཏུ་སོ་ཌ་མཐུག་པོ་ཞིག་གྱོན་ཡ། སོ་ཌ་མཐུག་པོ་དེ་གའི་ཚང་མ་ཡོད་ཡ། དུག་ལོག་མཐུག་པ་དང་གོས་ཐུང་དང་སོ་ཌ་མཐུག་པ་དེ་གའི་ཚང་མ་པེ་པ་ཡི་སྤྲོད་སྤྲད་ས། ཁོ་ཚོ་ཁ་ཡི་སྒང་ལ། དུག་ལོག་སྤྲོད་བཞག་ས་འདུག་ཡ། དུག་ལོག་རེ་རེ་ལ་སྒོར་མོ་ག་ཚོད་ཡོད་ཚོད་ཅིག་རེད་ཤག་ད་ག་འདྲས་ཡིན་ན་ཧ་མ་སོང་། ཀི་ལོ་རྒྱག་ནི་ན་དུག་ལོག་རེ་རེ་ཡིན་ན། འོན་ཏེ་དུག་ལོག་སྤྲོད་སྐད་རེད། དུག་ལོག་མཐུག་པ་མཐུག་པ་ཚོ་ད་སྐྲ་པ་སྐྲ་པ་ཚོ་ནི་ངས་དེ་ནང་སྤྲོད་བཞིན་པ། འོན་ཏེ་ད་སྔོན་ལ་དེ་ཆུ་ཚ་བོ་རོ་དེ་སླེབས་ན་ད་ཡག་ཤོས་ར། མེད་ན་ཡང་ཆུ་གྲང་མོ་སྤྲོད་རེད། ད་རིང་ངས་དེ་སྐོར་གཞན་པ་ཚང་མ་སྤྲོད་སྤྲད་སོང་ར། ད་དེ་གྱོན་ཡིན་པ་སྤུན་པ་ཆེ་སྦོ་ལོ་སྦོ་ལོ་འདུག་མཐུག་པོ་མཐུག་པོ། ག་ཅི་ཡོད་དེ་ཚོ་བྱས་ཡང་། ད་ཁོ་ཡི་དེ་ཡང་བཟོས་ཤག་དཀོན་མཆོག་མཁྱེན། དེ་ལ་ཊི་ཤུ་པེ་པར་ཚང་མ་འདི་བཟོས་ཤག་དེ་ཚོ་བྱས་འདི་ག་རེ་དེ་བྱས། འདི་སུས་བཟོས། འདི་ཡར་དུས་དྲན་པ་བྱེད་དོ། ད་དེ་ད་ཁོ་ཡི། ཨ་མ་ལ་ལས་ཀ་བཟོས་ཤག་ཨ་མ་ལས་ཀ་བཟོས། ཨ་མ་ལས་ཀ་དེ་ཁ་ལག་བཟོས་དེ་ཤུ་པ་ར། འདི་ཚང་མ་སུས་བཟོས། པིའུ་ལེ་ཟེར་རེད་དེ་ལ། འདི་དེ་པུ་མེ། པིའུ་ལེ་ཟེར་དེ་ལ། འདི་དེ་པུ་ཟེར། དེ་འདི་ཚང་མ་དེ་ཤོག་གུ་ཚང་མ་རེད་སུ་གཡུགས་སོ། ད་འདི་མིག་ལ་ཁེལ་རེད་དེ་གི་ཤ་མ། འདི་མིག་ལ་ཁེལ་རེད་ལེ། འདི་མིག་ལ་ཁེལ་རེད་ཨ་མ་ཅག་ཤོག་ད་འདི་ཚོ་དེ་དེ་ལ་མ་ད་དེ་འདི་ཤོག་གུ་ཚང་མ་སུས་བཀྲམས་སོ་འདི་ཚང་མ། འོ་འདི་ཚང་མ་སུའི་རེད། སུ་རེད་འདི་ཚང་མ་བྱེད་མཁན། གདོང་པ་དེ་ད། ཨོ་སུས་བྱས་འདི་ཚང་མ། ད་ད། ཨ་ཕ་གྱིས། ཨ་ཕ་གྱིས་ཟེར། ཤོ་ཨ་ནི་ཨ་ཕ་དེ་རྐུབ་ག་ལ་ཕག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 ་ལ་ཨ་ཕ་རེད། ཡིན་ཆ་རེད། ཆོས་ཡ་རེད། ཆོས་ཡ་ག་ཅི་བྱེད་འདི་ཚང་མ། ད་ཡ་དྲུག་འདི་ཚང་མ་ཡ་དྲུག་གད་སྙིགས་ནང་བླུག་ཡ་དྲུག་ཡ་དྲུག་ཡ་དྲུག་ཨེ་འདི་མ་རེད་ཨ་མ། ཚང་མ་ཡ་དྲུག་ཤུ་གམ་འདི་ནང་དུ་ནད་པོ་བླུག་ར་གོ། འདི་ཆོས་ཡ་ཉལ་ས་རེད། འདི་ཆ་ཉལ་ས་རེད། རེད། འདི་ཆོས་ཡ་ཉལ་ས་སུས་བཟོས། རྒན་མོ་ལ་གོ། ད་ལྟ་ཡོད་ངུ་སྟ་ར་གོ། སོ་ཌ་གྱོན་མེད་ལ་ནས་ཡང་། ད་གོ་རྒན་མོ་ཚོ། ད་ང་མ་ཤི་བའི་རྒན་མོ་མང་པོ་རྒན་རྒན་དྲུག་དང་། ཁྱེད་རང་གར་མ་ཟ་ཡ་པས། གར་མ་ཟ། གར་མ་ད་གོ་ཟ་ཡི་མི་འདུག་གར་མ་ཟ་ཡ་པས། གར་མ་གཅིག་པོ་འགྲོ་ལ། ཆུང་ཆུང་དེ་དེ་དང་། ཨོ། ཆུང་ཆུང་ཅིག་ཟ་ལོ་དེ་ཆོས་དང་པོ། འདི་ཡག་པོ་རེད། འདི་ཡག་པོ་རེད། ཁོ་ར་ཡག་པོ་རེད། ཁོ་ར་ལེན་རྒྱུ་དེ། འདི་མ་རེད་འདི་རེད། འདི་འདི་འདི། ཅེར་སི་ལ། ང་ཚོ་སོ་རྒྱག་མ་རེད། ཨ་ནི་ཇིབ་དེ། མུར་དེ་དེ། མུར་དེ་དེ། གྲྭ་པ་མ་མོ་ཅེས་ཀྱི་མོ་ཤེས་ཤེས་ཡིན། One, two, three. Hey. Hey. ཨོ་ད་ད་གི་ཉིན་གུང་ཁ་ལག་ཟ་རོ། འབྲས་དང་བྱ་ཤ་ཟ་ཡིན་པ། ཨ་མ་ཁ་ལག་ཟ་ཚར་རོ། གཉིད་ཅིག་ཤོར་སོང་ཁོང་ཚོ་ཧིན་དེ་ལ་ཡ། ཚ་སོ་པའི་སྒང་ལ་འདི་རླུང་ཚ་བོ་འདི་བཏང་བཞག་ཡོད་ར་ཡ། ཨ་ནི་སྤེན་པ་བསྟན་བཞག་ཡ་ད་འདི་ད་ཡིན་གྱི་སྤེན་པ་ཁྲོམ་ལ་སྐྲ་གཏུབ་ག་འགྲོ་ཡ་ཡིན་ལ་ཟེར་ར་ཡ། སྐྲ་གཏུབ་ག་འགྲོ་ཡ་རག་མི་འདུག་ཡ། ང་ང་དེ་ཆ་ག་སྤོ་དུ་གཉིད་ཤོར་ནས་ཡ། ཨ་བད་ཁོ་ར་དང་པོ་མཚན་ལ་གཉིད་ཡོད་མ་ར་ཆུ་ཚོད་3་པ་བར་དུ་ཁོ་ལྟ་དེ་ར་ཁོ་ད་འདོད་ཡོད་མ་ར་ཉལ་ཡོད་མ་ར་འདི་ལྟ་དེ། ཨ་མ་ད་འདོད་ཡོད་དེ་འཕག་འཚག་རྒྱག་ནས་སྤེན་པ་མཉམ་དུ་ལ་རྩེད་མོ་ཡོད་ཟེར་ཏེ་གཉིད་ཁུག་ར་ཡ། ཨམ་ཅོག་གོ་འདུག་ད་གཉིད་ནང་། ཁོ་ར་གཉིད་རྩེད་མོ་རྩེ་དེ་ཁྱོད་སྐད་རྒྱག་དེ་ཁྱོད་རོ་ཡོད་གོ་འདུག་ར་ཡ། ད་འདོད་ར་གཉིད་ཚིག་མི་འདུག་ང་ཡ་མིག་གདངས་ཐུབ་མི་འདུག་ཡ། གཉིད་སྤེན་པ་སྐྲ་གཏུབ་ག་རྒྱུག་ལས་མ་ང་གཉིད་རྩེ་འོ་ར་ཁོ་ཁྱོད་སྐྲ་གཏུབ་ག་ཕྱི་དྲགས་ཡོད་ད་ལེན་པ། ཁྱོད་ག་ནས་གཉིད་རྩེ་འོ་ར་ཟེར་ཁྱོད་ད་གཉིད་ཨེ་རི་ཤི་ན་པའི་ཁུག་དེ་ཤི་ལ་ཟེར་ཡ། ཨ་ནི་ཡ་ད་གནམ་གྲང་གྲང་འགྲོ་འདུག་ཡ། གནམ་གཤིས་དཔེ་གྲང་འགྲོ་འདུག་ད་མ་གཞིས་ཆགས་ལོག་ན་ཏག་ཏག་འགྲོ་རེད་ཤག་ཨ་ནི་ཁ་སང་སྤྱི་ཟླ་11་དང་པོ་སླེབས་དུས་སྐབས་སུ་ལ་ཨ་ནི་གྲང་མོ་ཧ་ལས་མི་འདུག་ཏག་ཏག་འགྲོ་བཞིན་རེད་ད། ད་ད་ལྟ་བད་ཁོ་ར་གྲང་གྲང་འགྲོ་འདུག་ད་འདི་སྤྱི་ཟླ་12་དང་པོ་ལ་དུས་ཙམ་པ་དཔེ་གྲང་མོ་ཆགས་རེད་ལ་ས། འོ་འདི་ད་མར་འགྲོ་ན་ཏག་ཏག་ཡོད་ས་རེད། ཨ་ནི་དེ་ང་ཚོ་བུ་ཆུང་གིས་ད་ཡིན་ན་ང་ལ་ལས་ཀ་སྤྲད་ཤག་དེ་ཡང་བཀྲམ་འདུག་ལུང་པ་གང་། ལུང་པ་གང་བཀྲམ་ཤག་ཨ་མ་ལས་ཀ་མེད་བསམ་ཟེར། དེ་ཤ། ཨོའེ། དེ་དམ། ཨ་མ་ལས་ཀ་མེད་བསམ་ཟེར། ལས་ཤིག་ལ་དེ་ལ་ཤིག་ལས་ཤིག་ཨ་ཡོ། ཨ་ནི། དཔེ་ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། དེ་ཤ། ད་རྗེས་མའི་བརྙན་ཐུང་ནང་མཇལ་ཡོད་ལབ། ད་ཡང་ཁོ་ག་དུས་ཉལ་ཡོད་ན་ང་ཤི་ད་སྤེན་པ་ཁོ་མ་ཉལ་མ་ཉལ་ལ་ཟེར་ཡ། ཁོ་ཁྲོམ་ལ་འགྲོ་དུས་སྐབས་སུ་ཁ་སང་ཁོ་ཆུ་ཚོད་6་པ་ཉལ་ནས་8་པ་ལ་ལངས། དེ་ནས་མཚན་མཚན་ང་ཉལ་ཡོད་མ་ར། ད་ཁོ་ག་རེ་བྱེད་ན་མ་བྱེད་ན་གཉིད་མ་ཁུག་མ་བཅུག་ལ། དགོང་དག་ཁ་ལག་སྤྲད་ར། ཨ་ནི་ཉལ་གོ་ལ་ཉལ་ཅིག་ཉལ་བཞག་གོ་ལ་ཟ་ཡ། ད་འོ་དེ་ང་ཁོ་སྲུང་བསྡད་ཡོད། ངས་ལས་ཀ་བྱེད་ལོང་མི་འདུག་ད་ཁོ་ཡང་ཟུར་དེ་ཁུ་སིམ་དེ་ལ་གཉིད་ཤོར་འགྲོ་བསམ་མེད་བཞག་ད་གི་ཨེ་ནི་སྤྲད་འཕག་འཚག་རྒྱག་འཕག་འཚག་རྒྱག་རེད་ཡ། འོ་དེ། ད་དེ་ད་དེ་ཆོན་ད་ད་དེ། ཨོའེ་ད་ད་ཨ་མ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལབ། ཚང་མ་ལ་བའི་ལ་ད། དེ་ཆོན་བའི་ལ་ད། ལན་མེད། ཚང་མ་བའི། རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལབ། རྗེས་མའི། ལ་ད། ད་བད་ཁོ་ར་ཁོ་ལས་ཀ་བྱེད་དེ་ཤི་ད་ཁོ་དེ། ཨ་ཡ་ངའི་ཀོ་ཀོ་ནང་སྣུམ་དེ་ལ་དེ་ཤི་དེ་ཞའོ་ཡ་ད་བའི་ལ་ད་ཞའོ་ཡ་ཨ་མ་ཞའོ་ཡ་ལ་ད། བའི་ལ་ད་བསྟན་འཛིན། དེ། དེ་ད་དམ། དེ། བ་བའི་ལ། བ་བའི། བ་བའི། རྒྱུ་བ་ལོ་ལ། དེ་རྒྱུ། ཁྱེད་རང་ཁ་ལག་ཟ་ཉལ་ཡིན་ལ། ལ་ད། ཨེ་འདྲ་ཞིག་ད་ལག་པ་ཨེ་འདྲ་ཞིག་ད་ནི་ཀའོ། ཨེ་འདྲ་ཞིག་ད། བ་བའི།